བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་12པའི་ཚེས་པ་1། ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་24། གཟའ་མིག་དམར་ཉིན་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཁ་སང་ཚེས་23ཉིན་ཁམས་བྲག་འགོ་རྫོང་ནང་བོད་མི་ཕོན་ཆེན་པོ་ཞིག་འདུ་འཛོམས་བྱུང་ནས། བོད་ལ་རང་དབང་དགོས་པའི་འབོད་ཚིག་སྒྲོག་བཞིན་པར་རྔམ་སྟོན་ཁྲོམ་སྐོར་བྱས་འདུག་སྐབས་དེར་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་མང་ཚོགས་ལ་མེ་མདའ་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་། 36ཙམ་ཞིག་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་འདུག་བོད་མི་མང་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ཀྱིས་གནས་ཚུལ་གསན་འདོད་ཇི་བྱུང་འདི་གར་ངོ་སྤྲོད་གནང་དོན། སྐབས་དེ་དུས་ད་ཁ་སང་རང་གནས་ཚུལ་གསར་པ་ཡིན་པ་སོང་ཙང་གནས་ཚུལ་དེ་ཚོ་ཡར་མར་བཤད་བྱས། ད་ང་ལ་གནས་ཚུལ་འབྱོར་བ་བྱས་པ་ཡིན་ན། ཨ་ནི་ཁ་སང་ཞོགས་ཀས་ནས་ཞི་རྒོལ། སྤྱི་བཏང་གི་རྒྱ་མི་དང་ད་བོད་པ་བར་ལ་དེ་བྱས་ནས་འཁྲུག་འཛིང་ཏོག་ཙམ་ཤོར་བ་རེད། སྐབས་དེ་དུས་ཨ་ནི་བོད་པ་ད་ལྟ་བྲག་འགོ་ཁུལ་ནས་ཡིན་མི་མི་སྐྱ་ཡོན་ཏན་ཟེར་བ་ཅིག་ལ་མེ་མདའ་བརྒྱབ་ནས་ཨ་ནི་སྐུ་གྲོངས་པ་རེད། དེ་དང་མཉམ་དུ་ལ་ཨ་ནི་དགེ་འདུན་པ་གསུམ་ལ་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་པ་རེད་ཟེར་ནས་ཨ་ནི་གནས་ཚུལ་དུས་སུ་འབྱོར་བ་རེད། ད་གནས་ཚུལ་འབྱོར་སྟངས་མ་འདྲ་མ་འདྲ་ཅིག་གནས་ཚུལ་སྣ་ཚོགས་འདུག་ད་ལྟའི་སྐབས་ལ་ངས་གནས་ཚུལ་གཞན་པ་འབྱོར་ཡ་བྱས་པ་ཡིན་ན། བརྒྱ་ཆ་100མི་དྲུག་རྐྱེན་ལམ་དུ་བཏང་ཚར་སོང་ལབ་ནས་གནས་ཚུལ་དེ་འདྲའི་ཡང་འབྱོར་གྱི་འདུག་ད་གནས་ཚུལ་ཁག་མི་འདྲ་སྣ་ཚོགས་རེད། དེ་གཅིག་རེད། ད་གཉིས་པ་དེ། ད་ལྟའི་སྐབས་ལ་དཔེ་ཆ་བཞག་པ་ཡིན་ན་དེ་རིང་ཞོགས་པ་ད་ལྟ་བརྙན་འཕྲིན་ད་ལྟ་གནས་ཚུལ་འབྱོར་བ་བྱས་པ་ཡིན་ན། གནས་ཚུལ་སྤྲད་མཁན་གཅིག་བྲག་འགོ་དགོན་པ་རང་ནང་ལོགས་ཡོད་བསྡད་པ་གཅིག་གིས་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་པ་ག་ཚོད་བྱུང་བ་རེད་ལབ་སྐད་ཆ་དྲི་མཁན་གཅིག་གིས་དྲིས་པའི་སྐབས་ལ་ཁོ་རང་གིས་གཅིག་གཉིས་གསུམ་བཞི་ལ་གྲངས་ཀ་བརྒྱབ་ནས་མི་སུམ་ཅུ་སོ་གྲངས་ཀྱི་གྲངས་ཀ་བརྒྱབ་པ་རེད། དེ་དེ་མཉམ་དུ་ལ་ད་ལྟ་ཛ་དྲག་ནང་ལྷག་བསྡད་པའི་མི་གསུམ་གྲངས་ཀ་བརྒྱབ་པ་རེད། ད་དེ་འདྲའི་བྱས་པའི་སྐབས་ལ་ད་ལྟ་ཛ་དྲག་དྲག་དྲག་འགྲོ་ནས་ཕལ་ཆེར་དཀར་མཛེས་དང་རྟའུ་ཕྱོགས་ནས་ཨ་ནི་མི་མང་ཕོན་ཆེན་པོ་ཅིག་སླེབས་ཀྱི། ཕལ་ཆེར་རླངས་འཁོར་དྲུག་ལབ་ཀྱི་འདུག་རླངས་འཁོར་དྲུག་དེ་འདྲའི་སླེབས་ཀྱི་མི་སྟོང་ཕྲག་མང་པོ་ད་ལྟ་བྲག་འགོ་ལ་འཛོམས་སོང་ཟེར། སྤྱིར་བཏང་བྲག་འགོ་དེ་རྟའུ་དང་དཀར་མཛེས་ཀྱི་བར་ལ་གནས་བསྡད་པའི་ས་གནས་ཅིག་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་རྒྱ་མི་གི་དྲག་ཆས་ཉེན་རྟོག་པ་དང་དམག་མི་དེ་ཚོ་གིས་དེ་གཅིག་བྱས། དྲག་རྒོལ་གཅིག་བྱས། ཨ་ནི་མི་མང་འདུ་འཛོམས་ཤུགས་ཆེན་པོ་བྱས་པའི་སྐབས་ལ་ད་ལྟའི་སྐབས་ལ་མི་མང་དང་རྒྱ་མི་ཉེན་རྟོག་བར་ལ་ཉེན་ཁ་ཚ་པོ་གཅིག་སླེབས་བྱས། གནས་ཚུལ་གཅིག་དེ་རེད། དེ་དང་མཉམ་དུ་ལ་ཁ་སང་ད་དེ་དང་འབྲེལ་ནས་ཞུ་ཡ་གཅིག་ལ་སྤྱི་འཐུས་ལྷན་ཚོགས་ངོས་ནས་ཨ་ནི་ད་ག་རང་གནས་ཚུལ་གོ་བ་དང་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་རེད། འདི་ནང་ལོགས་ད་ལྟ་ཡོན་ཏན་དུ་གསལ་བ་རེད། ཨ་ནི་དེ་ཚ་དགོན་པ་གི་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་བཙོན་ཁང་ནས་དུས་སུ་ཉེས་རྡུང་བཏང་རྗེས་ཚེ་ལས་འདས་པ་རེད། ད་ལྟའི་སྐབས་ལ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཚང་མ་ལོག་གི་བོད་དོན་ལ་ཨ་ནི་རྒྱབ་སྐྱོར་བྱས་ནས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཨ་ནི་ཐེར་འདོན་བྱེད་དགོས། ད་གསལ་ཁ་བརྗོད་དགོས་ཡོད་ཟེར་དུས་སུ་ཁྱབ་བསྒྲགས་བྱས་པ་རེད། དེ་གཅིག་རེད། ད་རིམ་པས་རིམ་པས་ད་ལྟ་གནས་ཚུལ་མཚམས་མཚམས་ལ་ད་ལྟ་བོད་ནང་ལ་གནས་ཚུལ་ཛ་དྲག་བྱས། ཨ་ནི་གནས་ཚུལ་ཡར་སྤྲད་མཁན་དེ་ཚོ་ལ་དཀའ་ངལ་བྱས། རྒྱ་མི་གི་ཛ་དྲག་ཡིན་པ་སོང་ཙང་གནས་ཚུལ་ཁ་ཤས་ཁ་ཤས་ཅིག་མགོ་མཇུག་མ་ཚང་བཟོ་འདྲ་བོ་དང་། ཡང་ཁ་ཤས་གནས་ཚུལ་བརྗོད་ཚར་བ་ཅིག་ལ་གནས་ཚུལ་དེ་ཅིག་མ་ཡིན་པ་གནས་ཚུལ་ཏིས་ཏིས་དེ་འདྲ་ཡོང་སྲིད་པ་རེད། ཨ་ནི་ངས་རིམ་པས་རིམ་པས་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟའི་སྐབས་ལ་ང་ཚོ་ལ་རག་པ་དེ་འདི་རེད་ལགས་འོང་། བོད་མི་མང་སྤྱི་འཐུས་རྒྱུན་ལས་ནས་བློ་འཚབ་ཆེན་པོའི་ཐོག་རྒྱ་ནག་གཞུང་ནས་བོད་མིའི་ཐོག་དྲག་གནོན་འཕྲལ་དུ་མཚམས་འཇོག་དགོས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་བོད་མིའི་ཐོག་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་རྩ་ཁྲིམས་སུ་འགན་ལེན་བྱས་པའི་ཐོབ་ཐང་ཁག་ལག་ལེན་དོན་འཁྱོལ་དགོས་པའི་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཤུགས་དྲག་གནང་འདུག་དེ་བཞིན་དུ་སང་ཉིན་མཆོད་འབུལ་སྨོན་ལམ་ཞིག་ཀྱང་སྐོང་ཚོགས་གནང་རྒྱུའི་གྲ་སྒྲིག་གནང་བཞིན་འདུག་ད་ལྟ་བོད་ནང་ལ་ཡང་ཅིག་གནས་ཚུལ་ཛ་དྲག་དྲག་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་2009ནས་བཀྲ་བྷེ་ནས་རྩིས་བྱས། ད་ད་ལྟ་བར་དུ་དགེ་འདུན་པ་དང་སྐྱ་བོ་བཙུན་མ་17ཞིག་རང་ལུས་མེར་སྲེག་བཏང་བྱས་བོད་རྩ་དོན་གྱི་ཆེད་དུ་བློས་བཏང་ཆེན་པོ་ཞིག་གནང་ཡོད་རེད། ད་དེའི་ནང་ལོགས་ནས་12ཅིག་འདས་གྲོངས་ཕྱིན་ཚར་བ་རེད། ཁ་སང་ཁ་ཉིན་གོ་ཡ་ལ་ཡ་ཡང་ཆབ་སྲིད་བཙོན་པ་ཅིག་མར་གློད་གྲོལ་བྱས་རྗེས་ཕལ་ཆེར་དུག་བཏང་པའི་གནས་ཚུལ་བཟོ་འདྲ་ཅིག་འདུག་སེ་གོ་ཡ་འདུག་ཁོ་རང་གིས་འདུག་སེ་འདས་གྲོངས་ཕྱིན་ཤག་ཨ་ནི་ད་ལྟ་ད་བྲག་འགོ་ལ་ཡ་གནས་ཚུལ་ཐབས་སྐྱོ་དེ་འདྲ་ཞིག་བྱུང་བསྡད་ཡོད་རེད། ད་ནང་བཞིན་བྱས་རྗེས་ད་ལྟའི་མགོ་ལོག་ནང་ལ་ཡིན་པ་ཡིན་ནའི་གནས་ཚུལ་ཛ་དྲག་པོ་བྱས་རྗེས་ད་བོད་མི་ཚོ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་ནང་ལ་ཡ་ལྷུང་བསྡད་ཡོད་རེད། ད་དེ་འདྲའི་རྐྱེན་པས་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་གསར་འགོད་བསྒྲགས་གཏམ་ནང་ལ་ཡ་ང་ཚོས་ཞུ་ཡ་དེ་ད་ག་རང་རེད། ད་ད་ལྟ་དུས་ཚོད་དེ་དངོས་གནས་བྱས་ན་རྒྱ་ནག་ནང་ལ་ཡ་སྐྱིད་པོ་བཏང་ཡ་གི་དུས་ཚོད་འདྲ་བོ་ཞིག་རྒྱ་ནག་ལ་ཡ་ལོ་གསར་སྲུང་བརྩི་བྱེད་བསྡད་པའི་སྐབས་ཤིག་འཁེལ་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་སྐབས་ལ་ཡ་བོད་མི་ཚོ་གི་ཞི་བའི་གི་ཐོག་ནས་ཨ་ནི་སོ་སོའི་གི་ག་ཚོད་ད་དཀའ་ངལ་དང་བདེ་སྡུག་དང་དེ་འདྲས་ཅིག་བཤད་ཡོང་པའི་སྐབས་ལ་རྒྱ་ནག་གི་ད་ཅིག་འགན་འཁྱེར་མཁན་ཚོས་ག་དུས་ཡིན་པ་ཡིན་ནའི་ཅིག་དྲག་པོའི་ཐོག་ནས་ཅིག་དམར་གསོད་བྱེད་ཡ་དང་ གཅར་རྡུང་བྱེད་ཡ་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་ཞི་བའི་གི་ཐོག་ནས་ཅིག་བོད་པའི་གི་དཀའ་ངལ་དངོས་གནས་ག་རེ་རེད་འདུག་དེ་ཚོ་སེལ་ཡ་ཐབས་ལམ་འདྲ་བོ་ག་རེ་འདུག་དེ་ཚོའི་ཐོག་ལ་ཡ་དོ་སྣང་ཅིག་བྱེད་ཀྱི་མེད་པ་དེ་རང་བཞིན་གྱི་གསལ་པོ་ཅིག་རེད། ད་ནང་བཞིན་གྱི་ཁོ་རང་ཚོ་རྒྱ་ནག་གི་རྩ་ཁྲིམས་ལས་རྒྱ་ནག་ཁོ་རང་ཚོས་ག་ཚོད་སྲུང་བརྩི་བྱེད་ཀྱི་ཡོད་ན། ཨ་ནི་རྒྱལ་སྤྱིའི་གི་ཅིག་གི་ཁྲིམས་དེ་ཚོ་ཡིན་པ་ཡིན་ནའི་རྒྱ་ནག་གིས་སྲུང་བརྩི་བྱེད་ཀྱི་མེད་པ་དེ་རང་བཞིན་གྱི་གསལ་པོ་རེད། དེ་ཡིན་པ་སོང་ཙང་ད་ད་ལྟའི་དུས་ཚོད་དེ་བོད་ནང་ལོགས་ལ་ཡང་བོད་མི་ཚོའི་སྲོག་ད་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་མུ་མཐུད་ནས་ང་ཚོས་ག་ཚོད་ཅིག་གི་བོད་མི་ཚོའི་རང་སྲོག་བློས་བཏང་འགྲོ་ཡོད་དང་མེད་ཅེས་ཞུ་ཐུབ་ཡ་ཡོད་མ་རེད། ད་ལྟ་འདས་པའི་ད་སྤྱི་ཟླ་3་པ་ནས་བྱས་ནས་ད་ལྟ་བར་དུ་གནས་སྟངས་ལ་བལྟས་པ་ཡིན་ན་ཁོ་མང་དུ་མང་དུ་འགྲོ་ཡ་ཅིག་མ་གཏོགས་ཅིག་ཉུང་དུ་ཉུང་དུ་འགྲོ་གི་ཡོད་མ་རེད། ད་ལོ་སྤྱི་ཟླ་དང་པོ་རང་ནང་ལོགས་ལ་ད་ཅིག་གནས་ཚུལ་ཁག་བཞི་ཞིག་བྱུང་ཚར་བ་རེད། ད་ལྟའི་གྲངས་འབོར་གནས་ཚུལ་འགྲོ་བཞིན་པ་ཡིན་ནའི་ཁ་གསལ་པོ་ཞེ་དྲག་མེད་པ་ཅིག་རྒྱ་ནག་ཁོ་རང་ཚོས་ཅིག་བཤད་བསྡད་ཀྱི་ཡོད་རེད། ང་ཚོ་དེའི་གནས་ཚུལ་བཏང་ཡོང་མཁན་ཚོས་ཅིག་དེ་བ་གནས་ཚུལ་ད་ཅིག་ཕ་ཡུལ་ནས་ངོ་ཤེས་པ་ཚོས་དེ་བ་ངོ་ཤེས་པ་དེ་བ་བཏང་བྱས་དེ་གནས་ཚུལ་ཤེས་བསྡད་པ་དེ་ཚོ་ནང་ལོགས་ནས་གནས་ཚུལ་མི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་གོ་ཡོང་གི་འདུག་ཁ་སང་དང་ད་རིང་བར་ལ་འགྲོ་བཞིན་པ་ཡིན་ནའི་གནས་ཚུལ་གསལ་པོ་ཞེ་དྲག་མི་འདུག་ད་གཅིག་ཡོན་ཏན་ཟེར་ཅིག་འདས་གྲོངས་ཕྱིན་པ་དེ་ད་ཁོ་གསལ་པོ་གསལ་རྐྱང་རེད། རྒྱ་ནག་ངོས་ནས་ངོས་ལེན་བྱས་ཤག་དེ་མ་ཡིན་པའི་གི་ད་ཁག་ཅིག་གི་གསུམ་ཞིག་འདས་གྲོངས་ཕྱིན་ཤག་གཉིས་ལ་རྨས་སྐྱོན་བྱུང་ཤག་ཟེར་ཡ་དང་ཁ་ཤས་ཀྱི་དྲུག་ཟེར་འདས་གྲོངས་ཕྱིན་ཤག་ཟེར་ཡ་དེ་འདྲའི་གི་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ལ་ཡ་ད་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚོ་སེམས་འཚབ་ཆེན་པོ་ཞིག་གི་ངང་ལ་ཡ་གནས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་འདུག་སེ་བྱས་ནས་བོད་ནང་ལོགས་ལ་ཡ་ཛ་དྲག་པོ་གནས་ཚུལ་དེ་འདྲ་འགྲོ་བསྡད་པའི་སྐབས་ལ་སྤྱིར་བཏང་རྒྱ་ནག་མཉམ་བསྟུན་ཤེས་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ནའི་ཅིག་མི་མང་གི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཚོ་དེ་ཚོ་ཅིག་རྡོག་རོལ་བཏང་ཡོང་དུས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ནའི་སོ་སོ་རང་དབང་དང་སོ་སོའི་གི་ཅིག་དཔེ་ཆ་མང་གཙོ་དང་ཐོབ་ཐང་དང་ཅིག་འདྲ་མཉམ་དང་ཨ་ནི་ཅིག་དྲང་བདེན་ཟེར་ཡ་དེ་ཚོ་སྤྲད་མཁན་དེ། ད་ཞེ་པོ་ཅིག་གཅེས་པོ་བྱས་ནས་བརྩི་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལོགས་ལ་ཡང་དེ་ཚོ་ཚང་མ་རྡོག་རོལ་བཏང་པའི་སྐབས་དེ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་འདྲ་འདུག་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་འདྲ་འདུག་དེ་འདྲས་ཅིག་ཁུ་སིམ་སིམ་བསྡད་བསྡད་ཡག་གི་གནས་སྟངས་དེ་དངོས་གནས་ཧང་སང་དགོས་ཡ་བཟོ་འདྲ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་དུས་ད་ལྟའི་དུས་ཚོད་དེ་ང་ཚོ་རྒྱ་ནག་ལ་འབོད་སྐུལ་ཞུ་ཡ་དེ་ད་ཁྱེད་རང་ཚོ་དྲག་པོ་རྐྱང་རྐྱང་བྱས་ནས་ཨ་ནི་བོད་པའི་དཀའ་ངལ་སེལ་ཐུབ་ཡ་མེད་པ་ཅིག་གསལ་པོ་རེད། དྲག་པོ་ག་ཚོད་དྲག་གནོན་ག་ཚོད་བྱས་པ་ཡིན་ནའི་དེ་ག་ཅིག་གི་བོད་མིའི་གི་སྙིང་སྟོབས་དང་ཆོད་སེམས་ཚོ་ཤུགས་ཆེར་འགྲོ་གི་རེད་མ་གཏོགས་ཅིག་གི་ཆུང་རུ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་བོད་ནང་ལོགས་དངོས་ཡོད་བོད་མི་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་དེ་ཚོ་སྤྲད་མཁན་ལ་ཡ་རྒྱ་ནག་གཞུང་ངོས་ནས་རྟོག་ཞིབ་ཚད་ལྡན་པ་ཞིག་བྱས་བྱས་འདི་ལ་ཡ་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་འདྲ་བོ་ག་རེ་འདུག་འདི་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འཆམ་མཐུན་གྱི་སྤྱི་ཚོགས་སྐད་ཆ་བཤད་ཀྱི་ཡོད་རེད། འཆམ་མཐུན་གྱི་སྤྱི་ཚོགས་མགོ་ལྕག་གཞུ་གི་གཞུ་གི་འཆམ་མཐུན་འཆམ་མཐུན་འཆམ་པོ་བྱེད་དགོས་རེད་འཆམ་པོ་བྱེད་དགོས་རེད་ཟེར་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཚོ་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་དགོས་ཀྱི་ཡོད་ན་གཅིག་གཅིག་ལ་ཕན་ཚུན་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་རེད། གཅིག་གཅིག་ལ་ཕན་ཚུན་ཡིད་ཆེས་རྙེད་པ་བཟོ་བ་ལ་ཨ་ནི་ཅིག་མི་མང་གི་མངོན་འདོད་དང་མི་མང་གི་ཐོབ་ཐང་དང་དེ་ཚོ་སྤྲད་མཁན་ལ་ཡ་སྲུང་བརྩི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་རྩ་བའི་འཛམ་བུ་གླིང་ནང་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ནའི་ད་ལྟ་བོད་ནང་ལོགས་ལ་དཀའ་ངལ་དེ་གས་དེ་རིག་རྒྱུ་མེད་པའི་སོང་ཙང་ཕྱིའི་གི་གསར་འགོད་པ་ཡིན་ནའི་སླེབས་ཐུབ་ཀྱི་ཡོད་མ་རེད། ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་སླེབས་ཐུབ་ཀྱི་ཡོད་མ་རེད། གཞུང་གི་མི་སྣ་ཡིན་ནའི་སླེབས་ཐུབ་ཀྱི་ཡོད་མ་རེད། ཆ་ཚང་ཅིག་བཀག་བཞག་ཡོད་རེད། ད་ལྟའི་གནས་ཚུལ་གོ་སྟངས་བྱས་པ་ཡིན་ན་ད་བྲག་འགོ་ལ་ཁ་པར་བཏང་ཡ་ལས་ཁག་པོ་ཆགས་ཀྱི་འདུག་ཟེར་ཡ་དེ་འདྲའི་གོ་ཡོང་གི་འདུག་ཨ་ནི་དེ་བོད་ནས་ཅིག་ད་ལྟའི་ཉེ་ཆར་ཅིག་ཆོས་ཞུ་བ་དེ་དུས་འཁོར་དབང་ཆེན་ཕེབས་མཁན་ཚོ་ཕར་ལོག་པའི་སྐབས་ལ་ཡང་འགྲམ་ལ་སྔོག་བཤེར་བྱས་བྱས་ད་གང་ལྟར་སོ་སོས་དངུལ་སྤྲད་བྱས་བལ་ཡུལ་དུ་ལ་ཡ་སྐུ་འདྲ་ཉོས་བཞག་པ་ཡན་ཆད་ནས་ཁོང་ཚོ་བསྡུས་བྱས་ད་ཅིག་ཆོས་དང་འབྲེལ་བ་ཡོད་པའི་གི་ཅིག་བྱིན་རྟེན་དང་བྱིན་རླབས་དང་ཅིག་སྨན་དང་དེ་ཚོ་ཚང་མ་ལ་འཕྲོག་བྱས་འགྲམ་གཅིག་པོ་མ་ཡིན་པའི་གི་ད་ཁྲིན་ཏུའུ་གནམ་ཐང་ལས་དེ་འདྲ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་གནས་ཚུལ་མང་པོ་ཞིག་གོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་ད་བོད་པ་ལ་ཡང་གཉའ་གནོན་བཤུ་གཞོག་གཅིག་པོ་ཅིག་བཏང་བསྡད་ཡོད་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཡིན་པ་ཡིན་ནའི་ད་རྒྱ་ནག་ལ་ཡང་ཨུ་ཚུགས་རང་བརྒྱབ་བྱས་ཅིག་བོད་ནང་ལ་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་གསལ་པོ་མི་འདུག་དེ་ཚོ་ཀྱང་ང་ཚོ་རྟོག་ཞིབ་བྱེད་དགོས་ཀྱི་འདུག་ཟེར་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་འདྲ་འདུག་རྒྱལ་ཁབ་གཞན་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་རྒྱ་ནག་ལ་གནས་བསྡད་པའི་གི་ཨ་ནི་རྒྱལ་ཁབ་གཞན་པ་ཚོ་གི་གཞུང་ཚབ་ཀྱི་མི་སྣ་ཡིན་ནའི་འདྲ་འདུག་བོད་ནང་ལོགས་ལ་གང་མང་མང་ཅིག་འགྲོ་ཐུབ་ཡ་ཐབས་ཤེས་བྱེད་ཡ་དང་ལྷག་པར་དུ་ད་ལྟ་ད་རྔ་བ་ཀིརྟི་དགོན་པ་རེད། ད་ནང་བཞིན་གྱི་དཀར་མཛེས་ཁུལ་གྱི་ད་ལྟ་དེ་བྱུང་གནས་ཚུལ་བྱུང་དེ་ས་གི་བྲག་འགོ་རེད། མགོ་ལོག་ཁུལ་ལ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་བོད་ས་མང་པོ་ཅིག་ལ་ཡ་ཡོང་བསྡད་ཀྱི་ཡོད་དུས་དེ་ཚོའི་ས་ཆ་ནང་ལ་ཡ་དམིགས་སུ་བཀར་ནས་རྟོག་ཞིབ་བྱེད་ཡ་ལ་ཡ་ཨ་ནི་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་ད་ལྟ་ང་ཚོ་གསར་འགོད་བསྒྲགས་གཏམ་ནང་ལ་ཡ་ད་ཞུ་ཡ་འདྲ་བོ་དང་སྙིང་དོན་འདྲ་བོ་ཞིག་འདུག་ཞུ་བཞག་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ད་ད་ལྟ་ བཀའ་ཤག་བཀའ་བློན་ཁྲི་པ་དང་བཀའ་ཤག་མཉམ་དུ་གོ་བསྡུར་བྱས་རྗེས་ད་སང་ཉིན་ཞོགས་ཀས་མཆོད་འབུལ་སྨོན་ལམ་ཅིག་གཙུག་ལག་ཁང་ལ་ཡ་བྱེད་ཡག་གི་གོ་སྒྲིག་ཅིག་དང་། ད་ད་ལྟའི་གནས་ཚུལ་ཛ་དྲག་པོ་དེ་འདྲ་ཡོང་དུས་ཙམ་པ་ལ་ཡ་ད་ཅིག་ལས་འགུལ་སྤེལ་ཡག་གི་སྤྱི་བཏང་གི་མང་པོ་ཅིག་བྱེད་དགོས་ཆགས་ཀྱི་ཡོད་རེད་དེ། ད་ལྟའི་ལམ་སང་ཅིག་བང་སྒྲིག་ཡ་དེ་ལ་ཅིག་ལྡི་ལི་ལ་རྟེན་གཞི་བྱས་པའི་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ཚོ་ལ་ཡ་སླར་ཡང་ད་ང་ཚོ་ཁ་སང་སྤྱི་ཟླ་10པའི་ནང་ཁོང་ཚོ་མཇལ་བ་རེད། ཨ་ནི་སྤྱི་ཟླ་10པའི་ནང་ལ་ཡ་མཇལ་བའི་རྗེས་ལ་ད་ད་ལྟ་བར་དུ་གནས་ཚུལ་ག་རེ་ཆགས་ཡོད་མེད་དེ་ཚོའི་གནས་ཚུལ་ཞིབ་ཕྲ་ཅིག་ཨ་ནི་གཞུང་ཚབ་ཁག་ལ་ཡ་ཆབ་སྲིད་ཀྱི་སྡེ་ཚན་ནང་ལ་བོད་དང་རྒྱ་ནག་སྐོར་ལ་རྟོག་ཞིབ་བྱེད་མཁན་ཚོ་ལ་ཡ་གནས་ཚུལ་སྙན་སེང་ཞུ་ཡ་དང་། ཁོ་རང་ཚོའི་བརྒྱུད་ནས་རྒྱལ་ཁབ་སོ་སོའི་ཕྱི་སྲིད་ལས་ཁུངས་ནང་གནས་ཚུལ་མཁོ་སྒྲུབ་ཐུབ་ཡ་གི་འབད་བརྩོན་ཅིག་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་བ་ཡིན། ཡང་བོད་མདོ་སྨད་ལྡི་ཚ་དགོན་པའི་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་དགུང་ལོ་47ཡིན་པ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་སྐྱིལ་སྐབས་ཉེན་རྟོག་པས་གཅར་རྡུང་ཚད་མེད་བཏང་སྟེ་རང་ཁྱིམ་དུ་གློད་གྲོལ་བྱས་པའི་རྗེས་སུ་ཟླ་བ་གཉིས་རིང་སྨན་བཅོས་ག་ཚོད་བྱས་ཀྱང་ནད་ངོ་མ་ཟིན་པར་ཉེ་ཆར་ཚེས་22ཉིན་གློ་བུར་དུ་རང་ཁྱིམ་དུ་དགོངས་པ་རྫོགས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་སན་ཏི་ཡ་གོ་གཙུག་ལག་སློབ་གཉེར་ཁང་ནས་ཞི་བདེ་གཟེངས་རྟགས་འབུལ་གཏན་འཁེལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་རྒྱལ་སྤྱིའི་ནང་ཞི་བདེ་བསྐྲུན་རྒྱུའི་མཛད་འཕྲིན་རླབས་ཆེ་བསྐྱངས་པར་ངོས་འཛིན་ཞུ་རྒྱུའི་ཆེད་དུ་གཙུག་ལག་སློབ་ཁང་ངོས་ནས་༸གོང་ས་མཆོག་ལ་Medal of Peace་ཞེས་པའི་ཞི་བདེ་གཟེངས་རྟགས་ཤིག་འབུལ་ལམ་ཞུ་རྒྱུར་ང་ཚོ་ཡུན་རིང་ནས་ངང་སྒུག་བྱེད་བཞིན་ཡོད་ཅེས་སན་ཏི་ཡ་གོ་གཙུག་ལག་སློབ་གཉེར་ཁང་ནས་གསར་འགོད་གསལ་བསྒྲགས་ཤིག་གི་ནང་འཁོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་4པའི་ཚེས་18དང་19བཅས་ཉིན་གཉིས་རིང་ཨ་རིའི་སན་ཏི་ཡ་གོ་གྲོང་ཁྱེར་ནང་ཆིབས་བསྒྱུར་དང་། ཁུལ་དེར་ཡོད་པའི་གཙུག་ལག་སློབ་གཉེར་ཁང་ཁག་ཅིག་གི་གོ་སྒྲིག་འོག་ཉེ་རིང་མེད་པའི་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གསུམ་གྱི་ནང་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། དེ་བཞིན་དུ་སྐབས་དེར་ཆི་ཀ་གོ་དང་ལོང་བིཆ་ཁུལ་དུ་ཡང་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཞི་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་12པ་འདི་གྲང་ངར་ཆེ་བ་ཡོད། ཟླ་བ་འདིར་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བའི་སྒང་གྲང་ངར་སོར་ཆུད། ཟླ་བ་འདིའི་བོད་ཚེས་28ནས་དཔྱིད་ཟླའི་དབུགས་ཐོབ། ཤིང་རྩི་ཁ་འབུས་དཔྱིད་བཟུང་ས་ལ་དྲོད་ཅུང་སླེབས། བོད་ནང་ཤེས་པ་ཅན་གྱི་ཟླ་བའང་ཟེར། མཚོ་ལ་དར་ར་ཆ། བོད་ནང་ཞིང་ལ་ས་ལུད་འདོན་སྐྱེད་རན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཚེས་3བར་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་4ནས་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་འདིར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་ཡང་བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་12པའི་ཚེས་2དང་སྤྱི་ཟླ་དང་པོའི་ཚེས་25ཉིན་འཕྲོད་སྦྱོར་བཟང་ནའང་དབུ་བླ་འཁེལ་བ་མ་ཟད་ཚོང་གི་གནམ་སྒོ་ཡང་འཁེལ་གྱི་ཡོད་པས་ལས་དང་བྱ་བ་ཕལ་ཆེ་བ་འཛེམ་པ་གནང་དགོས། ལྷག་པར་དུ་ཚོང་ཁང་དང་ཟ་ཁང་གསར་དུ་སྒོ་འབྱེད་བྱེད་རྒྱུ་སོགས་ཚོང་ལས་ཀྱི་རིགས་དངུལ་སྒོར་ཕོན་ཆེན་པོ་ཕྱི་ལ་གཏོང་ཤིན་ཏུ་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་བསྲེག་རྫས་འཁེལ་བས་ནད་པར་མེ་རྒྱག་རྒྱུ་དང་ཁྲག་དང་གཤག་བཅོས་ཀྱི་རིགས་གནང་མི་རུང་བས་འཛེམ་པ་གནང་དགོས། ཆུ་བཟང་ཀྱང་འཁེལ་བས་འགྲུལ་སྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ཚོང་ལས་འགོ་བརྩམས་པ་དང་ནད་པར་ཁྲག་རྒྱག་རྒྱུ་འགྲུལ་སྐྱོད་མ་བྱེད་ཀ་མེད་ཆགས་ན། ཆུ་ཚགས་བཟློག་པའི་ཐབས་ནི་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་བཟློག་ཐུབ་ཀྱི་ཡོད། ཚོང་གི་གནམ་སྒོའི་རྡོ་རིང་སོགས་རྡོ་རྗེའི་ཆུ་སྲུང་སྒྲོག་ཅིང་ཆོས་པུ་ཏི་གནམ་ལ་འཕྱར་བ་དང་སྔགས་འདི། ཚོང་རུམ་རུམ་སྒར་རུམ་རུམ་ས་འདྲེ་ཧུང་ཧུང་ཝ་ཏེ་ཝ་ལ་སྭཱ་ཧཱ་ཞེས་གང་མང་བཟླས་པས་ཐུབ། དེ་ཡང་དབུ་ལག་གི་སྒྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པ་ཡིན། བསྲེག་རྫས་བཟློག་པའི་གཏོ་བཅོས་སུ་མར་དཀར་པོས་གསུར་བཏང་ཞིང་རེས་གཟའ་ལྷག་པ་ཆུའི་ཁམས་དང་མཐུན་པའི་དར་སྔོན་པོ་འཕྱར་བས་ཐུབ་པར་བཤད། གཞན་ཡང་བོད་ཟླ་12པའི་ཚེས་3དང་སྤྱི་ཟླ་དང་པོའི་ཚེས་26འཕྲོད་སྦྱོར་ཞན་པ་མ་ཟད་བསྲེག་སྦྱོར་འཁེལ་བའི་ལས་དོན་ཕལ་ཆེ་བ་ངན་པ་ཡིན་པས་འཛེམ་པ་གནང་དགོས། ལྷག་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་དང་ཁྲག་རྒྱག་རྒྱུའི་རིགས་མ་གནང་ན་བཟང་བ་ཡོད། དེའི་ཉིན་རྒྱ་གར་རྒྱལ་ཁབ་སྤྱི་མཐུན་གྱི་ཉིན་མོ་ཡང་དུས་དྲན་ཡང་ཡིན། དེ་བཞིན་བོད་ཟླ་12པའི་ཚེས་4དང་སྤྱི་ཟླ་དང་པོའི་ཚེས་27ཉིན་ནས་ཉི་མ་ཆུ་སྲིན་ཁྱིམ་དུ་འཇུག་པའི་དེའི་ཉིན་བུམ་སྟོང་ལྷོ་ཡི་ ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་འགོ་བརྩམས་པར་འཛེམ་པ་གནང་དགོས། སྤྱི་བཏང་ཚེས་ཆ་བཟང་པོ་ཡོད་ནའང་མི་སོ་སོའི་གཤེད་གཟའ་འཁེལ་བའི་སྐབས་ལས་དང་བྱ་བ་གང་ཡིན་ན་ཡང་འགོ་བརྩམས་པར་ངན་པ་མ་ཟད་འཛེམ་པ་གནང་དགོས། སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་བའི་ཚེས་ཆ་བཟང་པོ་ཡོད་ན་ལས་དོན་སོགས་འགོ་བརྩམས་པར་ཤིན་ཏུ་བཟང་བ་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་། བོད་ཟླ་12པའི་ཚེས་1དང་སྤྱི་ཟླ་དང་པོའི་ཚེས་24རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ཆུ་སྨད། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ངན་པའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། རྟེན་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཁང་པར་ཚོན་རྩི་གཏོང་རྒྱུ་སོགས་ལ་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་2དང་སྤྱི་ཟླ་དང་པོའི་ཚེས་25རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་བྱི་བཞིན། འབྱུང་འཕྲོད་ས་ཆུ། སྔ་དྲོ་ཆུ་ཚོད་11ནས་སྐར་མ་མེ་འབྲས། འབྱུང་འཕྲོད་ཆུ་གཉིས། ཚེས་ཆ་བཟང་ན་རི་མགོར་རླུང་རྟའི་དར་ལྕོག་འཛུགས་རྒྱུ་ཁོ་ན་བཟང་བ་ལས། གཞན་དེའི་ཉིན་ས་བདག་དབུ་བླ་དང་བསྲེག་རྫས་འཁེལ་བའི་ཆང་སའི་རྟེན་འབྲེལ་བྱེད་རྒྱུ། སྨན་སྦྱོར་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ནད་པར་མེ་རྒྱག་རྒྱུ་བཅས་ལ་ངན་པས་འཛེམ་དགོས་པ་ཡིན། གཞན་ཡང་དེའི་ཉིན་ཚོང་གི་རྣམས་ཀྱིས་ཚོང་ཁང་གསར་པ་སྒོ་ཕྱེ་རྒྱུ་སོགས་ཚོང་ལས་ཀྱི་རིགས་འགོ་བརྩམས་པར་ཤིན་ཏུ་ངན་པས་འཛེམ་དགོས་པ་མ་ཟད། རང་ཉིད་ནམ་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་འཛུགས་བྱེད་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་བ་ཕྱིར་གཏོང་བ་ངན་པ་ཡིན། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན། ཆུ་ཚགས་ཀྱི་གཏོ་བཅོས་སོགས་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་12པའི་ཚེས་3དང་སྤྱི་ཟླ་དང་པོའི་ཚེས་26རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མེ་འབྲས། འབྱུང་འཕྲོད་ཆུ་རླུང་། ཉིན་གུང་ཆུ་ཚོད་12དང་སྐར་མ་12ནས་ཟླ་སྐར་མེ་འབྲུ། འཕྲོད་སྦྱོར་ས་རླུང་། ཚེས་ཆ་ཞན་པའི་གལ་ཆེན་ལས་དོན་གསར་པའི་རིགས་འགོ་མ་བརྩམས་ན་བཟང་བ་ཡོད། མ་ཟད་དེའི་ཉིན་བུ་ཡུག་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། ནམ་རྒྱུན་གྱི་ཕྱག་ལས་རྣམས་མུ་མཐུད་ནས་གནང་ནས་ཆོག་པ་ཡིན། ཡང་དེའི་ཉིན་རྒྱ་གར་རྒྱལ་ཁབ་སྤྱི་མཐུན་གྱི་ཉིན་མོའི་དུས་དྲན་ཡང་ཡིན། ཐུགས་རྗེ་ཆེ་གནང་།